གྲུབ་རྒྱུ་ཅིག་རེད། ལུང་ཚན་གྱི་གྲུབ་ཆ་དེ་རེད། ད་ལྟ་ང་ཚོ་བཤད་བསྡད་ཡ་གི་བོད་ཆོལ་ཁ་གསུམ་ཟེར་ཡ་དེ་རེད། ད་སྤྱིར་བཏང་གི་ཆ་ནས་འདི་ལུང་ཚན་གྱི་ང་ཚོ་བསམ་བློ་བཏང་ཕྱོགས་ཅིག་རེད། དངོས་གནས་ཡིན་ན་གྲོས་ཚོགས་ར་གྲོས་ཚོགས་གོང་འོག་ར་དགོས་ཀྱི་ཡོད་རེད། ད་ལྟ་ཏན་ཏན་རེད། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་གྱི་གྲོས་ཚོགས་ནང་ནས་དཔེར་ན་མི་35་36་ཟིག་གིས་ནི་ཀླུ་མཁར་བྱམས་སྲིད་སྐྱོང་ནས་དགོངས་པ་ཞུ་དགོས་ལབ་ནས་ཕ་གིར་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལ་པར་ཊི་སིས་ཊམ་ཡོད་མ་རེད། གཅིག་བྱས་ན་ང་དེ་འདྲས་རེ་བྱེད་ཐུབ་ཀྱི་ཡོད། ད་པར་ཊི་ཡོད་པ་ཡིན་ན་ང་དེ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་པར་ཊི་གི་མང་ང་ཅིག་ལེན་ཐུབ་པ་ཡིན། པར་ཊི་སིས་ཊམ་ར་མ་རེད་བ། ད་རྐུབ་བཀྱག་དེ་དེ་འདྲས་འདྲ་བོ་རེད། དེ་ལས་ང་ཚོ་གྲོས་ཚོགས་དེ་ད་ལྟ་གི་འགྲོ་སྟངས་དེ་དངོས་གནས་བཤད་ནས་འོང་ན་དེ་གྲོས་ཚོགས་ལམ་ལུགས་དེ་ད་ལྟ་གི་གྲོས་ཚོགས་ཀྱི་འགྲོ་སྟངས་དེ་ཚད་ལྡན་ཅིག་མ་རེད། གྲོས་ཚོགས་གོང་འོག་ཏན་ཏན་དུ་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་པར་ཊི་དགོས་ཀྱི་ཡོད་རེད། ད་དངོས་གནས་དྲང་ནས་ཡིན་པ་ཡིན་ན། ཡིན་ན་དེ་གཅིག་ག་ཡོད་མ་རེད། ད་ང་ཚོ་ག་རེ་ན་ཆོལ་ཁ་དང་ལུང་ཚན་གཅིག་གི་རིམ་པ་ན་ཨ་ནི་ང་ཚོ་ད་ལྟ་དེ་འདྲས་ཅིག་བཤད་བསྡད་ཡོད་རེད། སྤྱིར་བཏང་དེ་རིང་གི་ང་ཚོ་བོད་པ་ལ་བསམ་བློ་བཏང་ནས་སྒང་ལ་བོད་ཆོལ་ཁ་གསུམ་ཟེར་ཡ་འདི་ད་ཅིག་ང་ཚོ་ད་ཡིན་ཤག་འདྲ་བོ་བརྩི་གི་ཡོད་རེད། དངོས་གནས་བཤད་ན་བོད་མི་རིགས་ཀྱི་ཁྱབ་ཁོངས་དེ་ང་ཚོ་ཞང་ཞུང་གི་སྐབས་ལ་བཤད་ན་ཞང་ཞུང་སྒོ་ཕུག་བར་གསུམ་རེད། དེ་ཆེན་པོ་ཞེ་པོ་རེད། དེའི་རྗེས་ནས་ཨ་ནི་ང་ཚོ་བཙན་པོའི་སྐབས་ལ་ཆ་བཞག་ན་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་མདོ་ཁམས་སྒང་དྲུག་གཉིས་ཆ་མཉམ་པོ་རེད། དེའི་སྐབས་ཀྱི་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་ཟེར་ཡ་གི་བཤད་སྟངས་དེ་ཡོད་མ་རེད། ད་སོག་པོ་འགྲོ་མགོན་འཕགས་པ་ནས་བཟུང་སྟེ་ང་ཚོ་བོད་ཀྱི་ཁྱབ་ཁོངས་ལ་དེ་ནི་ཆོལ་ཁ་གསུམ་ཟེར་ཡ་གི་འདི་འདྲས་ཅིག་བཟོ། ཆོལ་ཁ་གསུམ་ཟེར་ཡ་དེ་ལ་ནི་གཅིག་གཅིག་གཅིག་ལ་གཅིག་ཞེན་ཁོག་འདྲ་བོ་ཅིག་ཡ་དང་གཅིག་ལུང་ཚན་གྱི་སྒང་ནས་གཅིག་འཐེན་འཁྱེར་ཡོད་པའི་བཟོ་འདྲ་བོ་ཅིག་འདི་སྐབས་རེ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 ་ར། ཆབ་སྲིད་པ་དེ་ཚོ་གི་པོ་ལི་ཊིག་མེབ་ཅིག་འབྲི་སྟངས་ཀྱི་ཅིག་དེ་འདྲས་ཅིག་རེད། དེ་ར་ང་ཚོ་གི་འབྲི་རྒྱུ་མ་རེད། བོད་ཆོལ་ཁ་གསུམ་དེ་སོག་པོ་གི་འབྲི་རྒྱུ་རེད། འདི་མེབ་འདི། འདིའི་ཁྱབ་ཁོངས་ཟིག་ལ་ང་ཚོ་ཅིག་གར་སོང་ཅིག་འཐེན་འཁྱེར་འདྲ་བོ་གི་རིམ་པ་ཅིག་ཅིག་དེ་ནས་དེ་ཆོ་ཙིག་ཡོད་མ་རེད། ངས་ད་ང་སྔོན་མ་བཤད་ཡ་ནང་བཞིན་བྱས་ནས་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཡིན་པའི་ཁ་ཐུག་ལ་མདོ་ཁམས་གཉིས་ཆ། མདོ་སྨད་དང་མདོ་སྟོད་གཉིས་ཆ་ཆོལ་ཁ་གཅིག་རེད། དེ་བོད་ཀྱི་བཙན་པོ་གི་སྐབས་ཀྱི། ང་ཚོ་གི་དམག་གི་འགྲོ་སྟངས་དང་ང་ཚོ་དེའི་སྐབས་ཀྱི་ས་བཀྲ་ཅིག་རེད། ད་དེ་ཡིན་ན་ད་དེ་རིང་གི་ང་ཚོ་གི་བོད་ཆོལ་ཁ་གསུམ་ཟེར་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ནས་སྔོན་མ་དེ་བཞག་དགོས་ཡ་རྒྱུ་མཚན་ག་རེ་ན། བོད་ཆོལ་ཁ་གསུམ་པོ་གི་རྡོག་རྩ་གཅིག་སྒྲིལ་བྱུང་ཡ། ཆོས་ལུགས་ཁག་རྡོག་རྩ་གཅིག་སྒྲིལ་བྱུང་ཡ་གི་ཆེད་དུ་དེ་འདྲས་ཅིག་བྱས་པ་རེད། ད་བཤད་སྟངས་དེ་རེད། ད་སྐབས་དེ་རིང་སྒང་ལ་དེ་གི། ཡིན་ན་ད་ལྟའི་སྐབས་ལ་ད་གལ་སྲིད་དེ་ཡིན་པ་ཡིན་ན། ད་ད་ལྟའི་སྐབས་ལ་ད་དེ། བོད་ཆོལ་ཁ་གསུམ་པོ་རྡོག་རྩ་གཅིག་སྒྲིལ་མ་བྱུང་བ་གི་དཀའ་ངལ་དེ་ཡོད་མ་རེད། ད་ལྟའི་སྐབས་ལ་དངོས་གནས་བཤད་པ་ཡིན་ན། ད་ལྟའི་སྐབས་ཀྱི་དཀའ་ངལ་དེ་བོད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་བྱེད་མི་བྱེད་དཀའ་ངལ་དེ་ཆགས་ཡོད་མ་རེད། བོད་ཆོལ་ཁ་གསུམ་པོ་རྡོག་རྩ་གཅིག་སྒྲིལ་དང་ང་ཚོ་རྩ་བའི་ཆ་ནས་ད་མཐུན་སྒྲིལ་དེ་ཡོད་རེད། ད་འདི་ལས་སླ་བ་གི་མཐུན་འགྲོ་ཡ་གཅིག་ཡོད་མ་རེད། ད་ཆ་ཚང་ཡང་ན་མི་ཚང་གཅིག་ནས་བསྡད་ན་མ་གཏོགས་རེད་བ། ག་འདྲས་ཅིག་འདི་འདྲས་ཀྱི་ང་ཚོ་ལ་ང་ཚོ་འདི་འདྲས་ཅིག་མཐུན་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལ་ཐུན་མོང་གི་དགྲ་བོ་ཡོད་རེད། རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་པོ་སུ་ཡིན་ན་གུ་ཡངས་བཏང་གི་ཡོད་མ་རེད། ཨ་མདོ་ཡག་ག་རེད། ཁམས་པ་སྡུག་ཅག་ལབ་གོ་མ་རེད། དབུས་གཙང་ཡག་ག་རེད། ཁམས་པ་སྡུག་ཁོ་བོད་པ་མཐོང་ཚུལ་གོ་ཐུབ་ཚུལ་བཏང་གི་ཡོད་པ་སོང་ཙང་། དེ་ཡིན་པ་སོང་ཙང་སྔོན་མ་བོད་ཆོལ་ཁ་གསུམ་བཞག་དགོས་ཡ་གི་རྒྱུ་མཚན་དེ་བོད་ཆོལ་ཁ་གསུམ་གྱི་མཐུན་སྒྲིལ་གྱི་ཆེད་དུ་བཞག་པ་ཡིན་ན། དེ་རིང་བོད་ཆོལ་ཁ་གསུམ་ལ་མཐུན་སྒྲིལ་མེད་པའི་དཀའ་ངལ་ཡོད་མ་རེད། ག་རེ་ན་ཁོ་དགྲ་བོ་གཅིག་ཡོད་པའི་ཁ་ཐུག་ལ་ང་ཚོ་མཉམ་སྒྲུབ་བྱེད་དགོས་ཡ་དེ་ཨ་ཅང་ཅང་ད་དེ་མ་བྱས་ན་ཁོ་འགྲོ་ས་ཡོད་མ་རེད། དཔེར་ན་རྒྱ་གར་ལ་ཆ་བཞག་ན་ངས་རྣམ་པ་ཚོ་སྒྲུང་གཅིག་བཤད་དགོས། རྒྱ་གར་ནང་ན་གསར་འགྱུར་དང་རྙིང་འགྱུར་དང་དེ་འདྲའི་གི་སྐད་ཆ་ཅིག་ཆེན་པོ་འདྲ་བོ་བཤད་བསྡད་ཡོད། ད་གཅིག་གསར་འགྱུར་རེད། གཅིག་རྙིང་འགྱུར་རེད། ནི་དེ་གཉིས་བར་ལ་ཅིག་མཐུན་གི་ཡོད་མ་རེད་ཟེར། ད་ཅིག་མེད་པའི་རྒྱུ་མཚན་འདྲ་བོ་རེད། ཆ་ངེས་ཆུང་ངེས་ཡོང་གི་ཡོད་རེད། ད་ཅིག་བསམ་བློ་བཏང་ཕྱོགས་དང་སྐད་ཆ་བཤད་ཕྱོགས་བར་ནས་ཅིག་གོ་མ་གོ་དེ་འདྲའི། ཨ་ནི་ང་གྲོགས་པོ་ཅིག་ཡོད་རེད། དེ་རྩོམ་པ་པོ། ད་ལྟ་ན་གཞོན་རྩོམ་པ་པོ་སྐད་གྲགས་ཆེ་ཡ་ཅིག་རེད། བསྟན་འཛིན་ཉིན་བྱེད་རེད། ད་ལྟ་ཁ་ཤས་ངོ་ཤེས་རེད། བསྟན་འཛིན་ཉིན་བྱེད་ང་གཉིས་ཀྱི་སྦག་སྦག་ཅིག་ཞོན་ནས་འགྲོ་གོ་རེད། ཨ་ནི་རྒྱ་གར་ཁ་ཤས་ཅིག་གིས་ང་གཉིས་ཆ་མཉམ་པོ་ཡག་ཐག་ཆོད་ཅིག་བརྡུངས་བཞག་རེད། ང་གསར་འགྱུར་ཡིན་པའི་ཁུལ་རེད། ད་ཁོ་གཞིས་ཆགས་རེད། དེ་སྒང་ལ་ཁོ་ཨོ་རི་ས་ནས་སྐྱེ་རྒྱུ་རེད། ད་རྒྱ་གར་སྐད་དེ་ཚོ་ཁྲག་ཁྲག་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ཡུལ་མི་དང་ང་ཚོ་ཅིག་མ་འཆམ་པ་བྱས་ནས་ཅིག་རྒྱ་གར་ཡུལ་མི་གི་ཕ་ཤོག་ཏུ་བ་གཙུག་ལག་ཁང་གི་རྩ་དུ་བ་ལ་ཨོ་རྒྱན་སྐྱབས་ལབ་ཡ་ཅིག་ཡོད་རེད། ཁམ་པུ་ཊར་གི་ཚོང་བརྒྱབ་ནས་ཁོ་བརྡུངས་པ་རེད། དགུ་13་འོག་ཏུ་ནི་ང་ཚོ་གཡང་ཁོ་རྒྱལ་ལབ་ཡ་མི་ཅིག་ཡོད་རེད། ཁོ་བརྡུངས་པ་རེད། དེའི་སྒང་ནས་ཅིག་ད་ལྟའི་གསར་འགྱུར་རྙིང་འགྱུར་མེད་ར་བརྡུངས་པ་སྐོར་སྐོར་ཆ་ཚང་བརྡུངས་པ་རེད། དེ་ཉི་མ་དེ་ར་བོད་པ་ཡིན་ཚེ་གསར་འགྱུར་རྙིང་འགྱུར་ཆོལ་ཁ་ཆོས་ལུགས་ཡོད་མ་རེད། དཔེར་ན་དཔེ་དེ་ནང་བཞིན་གྱི་རྒྱ་ནག་གཞུང་གིས་ང་ཚོ་ལ་དབྱེ་བ་གཅིག་ག་བཀར་གི་ཡོད་མ་རེད། ད་ང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་ལུང་ཚན་གཅིག་བཤད་ལས་འདིའི་བར་ན་གེམ་ཆེན་པོ་གཅིག་འདུག་ལབ་པ་ཡིན་ན་དེ་སོ་སོས་སོ་སོ་མགོ་སྐོར་བཏང་གི་ཡོད་རེད། རེད་བ། ད་དེ་གཅིག་དངོས་གནས་ཡིན་ན་དེ་དངོས་གནས་ཁྱབ་ཁོངས་གཅིག་ར་མ་རེད། ངས་ད་ལྟ་བཤད་ན་བོད་ཀྱི་ས་ཁོངས་དབྱེ་སྟངས་ལ་ཞང་ཞུང་སྒོ་ཕུག་བར་གསུམ་ཡིན་ན་ད་ལྟ་གི་ས་བཀྲ་གི་འགྲོ་སྟངས་འདི་མ་རེད། བོད་ཆོལ་ཁ་གསུམ་གི་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཡིན་ན་ད་ལྟ་གི་འགྲོ་སྟངས་འདི་མ་རེད། བོད་ཆོལ་ཁ་གསུམ་ཟེར་ཡ་དེ་དེར་མ་འོངས་པ་ན་བོད་རང་བཙན་ཐོབ་སོང་པ་ཡིན་ན་ང་ཚོ་མེབ་འདི་ཡང་བསྐྱར་འགྱུར་བ་བཏང་དགོས་རེད། འདིའི་འགྲོ་སྟངས་འདི་འགྲིག་གི་མ་རེད་མ་འོངས་པ་ན། ཡང་ཁོ་ད་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། དེ་མེད་སོང་ན་གྲོས་ཚོགས་ནང་ལ་ང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་ཟེར་ཡ་གི་རྐུབ་བཀྱག་གི་སྤྱིར་བཏང་གི་ཆ་ནས་དང་པོ་གི་བསམ་བློ་བཏང་ཕྱོགས་ཁོ་རང་འགྲིག་ཡོད་མ་རེད། ཡིན་ན་ད་ང་ཀླུ་མཁར་བྱམས་སྲིད་སྐྱོང་ལ་སླེབས་ནས་ཀྱི་དེ་ཆ་ཚང་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ན། དེ་ཧོབ་ཏེ་ཁ་ལ་བཏང་ཐུབ་ཀྱི་མ་རེད། ཡིན་ན་ད་ང་ཚོ་མི་མང་ནང་ལ་བསམ་ཚུལ་འདི་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ག་ལེ་ག་ལེ་ཅིག་འགྱུར་བ་བཏང་དགོས་ཡ་གི་རྒྱུ་མཚན་ད་ཏན་ཏན་ཆགས་བསྡད་ཡོད་བསམ་གྱི་འདུག་ཐུགས་རྗེ་ཆེ།